ཡ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཕྱི་ལོ་2026ལོ་གི་བོད་ཀྱི་གློག་བརྙན་གསར་བ་འགྱུར་ལྡོག་ཞེས་པ་ནང་གི་ང་འཁྲབ་སྟོན་པ་ཀུན་བཟང་བསྟན་འཕེལ་ཡིན། གྲོགས་པོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་གློག་བརྙན་གསར་བ་འགྱུར་ལྡོག་ནང་གི་འཁྲབ་ཁྲིད་པ་ཐུབ་བསྟན་ཆོས་འཕེལ་ཡིན། ཡ་སྤོ་ལགས། དེ་ནས་འདི་ད་རེས་གློག་བརྙན་འདི་ད་གཏན་འཁེལ་དུས་ཚོད་ག་འདྲ་ཞིག་གི་ཐོག་ནས་གཏོང་ཐུབ་ས་རེད་གོ། ད་ཕལ་ཆེར་འདི་གཟའ་འཁོར་ནང་ལ་དེ་མ་ལོ་བཞི་གི་ནང་ལ་ཐུབ་ས་གི། གཏན་འཁེལ་རེད་ལ། རེད་རེད། རེད་ད་རེད། དེ་ནས་འདི་ད་རེས་གློག་བརྙན་འདི་རིན་མེད་གི་གཟིགས་འབུལ་གནང་བ་ལས་མིན། རེད་རེད། གློག་བརྙན་རིན་མེད་རེད། དེ་ནས་མ་ལོ་འདྲ་ཡིན་ན་ང་ཚོའི་ཆ་འཕྲིན་ནང་གི་དེ་视频号ལ་ཟེར་འདུག་གི་ལ། ཡོད་ཡོད། དེ་དང་གཅིག་དེ་ནས་མདའ་ཡོང་། དེ་ནས་ང་ཚོའི་རྒྱ་གི་དེ་འདྲ་དྲ་རྒྱ་ཆེན་པོ་ཅོ་ལེ་ད་པི་ལི་པི་ལི་ཟེར། དེ་ནང་ནས་ད་བརྙན་ཆ་ཚང་གཅིག་དང་དང་མ་གཅིག་མ་གཏོགས་ལེ་རེད། དེ་ནང་མ་སོ་ཡོད། དེ་ནས་新片场ཟེར་འདུག་དེ་ནང་ལ་མ་སོ་ཡོད། དེ་རེད། དེ་མདའ་ཡོང་འདྲ་ཡིན་ཁ་ཅིག་གི་དང་ཆ་ཚང་གཏོང་མ་ཐུབ་གི་ལེ། མ་ཐུབ། འཛུལ་འཛུལ་གཏོང་ཐུབ་ལེ་རེད་ལེ། ཆོག་གི་ཆོག་ད་ལྟ་རེད། དེ་མིན་མ་ལག་གི་ནང་ནས་ཆ་ཚང་ཁོ་ལ་ལྟ་ཐབས་ཀྱི་ཆེན་པོ་དེ་འདྲ་རེད་ལེ། རེད་རེད། ད་ལྟ་གི་ཟེར་གོ་ཙམ་ཁ་སང་སྔོན་མ་ངའི་ཐད་གཏོང་རེད། གྲོགས་པོ་འགའ་རེ་གི་དྲིས་འདུག་ག་ད་རེས་གློག་བརྙན་འདི་ཁྱེད་རྣམ་པས་རིན་མེད་གི་རྒྱ་ཆེའི་སྤྱན་ལམ་དུ་གཟིགས་འབུལ་གནང་ལེ་རེད་ཟེར་ཚར་ལེ། ཡང་ད་ལྟ་རེད། སྔོན་མ་དེ་ཚོ་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། གཅིག་ན་ཁྱེད་རྣམ་པ་སློབ་མ་ཏག་ཏག་རེད། དེ་ནས་དཔལ་འབྱོར་གྱི་ཕྱོགས་ནས་ཧ་ལས་པ་དྲང་མོ་ཡོད་ལེ་མ་རེད། དེ་ནས་སྤྱིར་བཏང་གློག་བརྙན་ཅི་འདྲ་ལས་ན་རིན་པ་མེད་མི་ཉུང་ཉུང་རེད། ད་རེས་ཁྱེད་ཅག་གི་གློག་བརྙན་འདི་སྤྱི་ཚོགས་ལ་རིན་མེད་ཀྱི་ཕུལ་བཞག་དོན་འདྲ་བོ་གཙོ་བོ་དམིགས་ཡུལ་ཅི་ཡིན། རེད། དེ་གཙོ་བོ་ད་ངེད་ཅག་འདི་བརྙན་ཕབ་དུས་ད་ངེད་ཅག་མཐའ་ཞན་ཟེར་ན་ཆོག་ད་ལས་བྱ་ཟེར་ན་ཆོག་དེ་འདྲ་གློག་བརྙན་ཅན་ལོ་ཆེན་གི། དེ་ནས་ད་ཉེ་རིང་རྩ་སོང་དུ་གྲོགས་པོ་ཚང་མ་དེ་འདྲ་ཚོ་ཤོད་རྒྱུ་ང་རོགས་རམ་བཟོས་ཞུ་ངེད་ཀྱི་ཚང་མ་དེ་དག་ད་ཚང་མ་ལ་རིན་མེད་བཟོས། ད་ངེད་ཀྱི་རྒྱུ་སྤྲད་ཟིག་དེ་འདྲ་རེད། ཚོང་ལས་དེ་གློག་བརྙན་དེ་འདྲ་མེད་དག་དེ་འདྲ་ཚོ་རིན་མེད་བཟོས་ལ་ཟིན། ཡ་གྲོགས་པོ་རྣམ་པ། དེ་ནས་ད་ཁོང་གི་ད་རེས་ཐེངས་དང་པོའི་ཁོ་ཚོ་སློབ་མ་ཁ་ཤས་ཤིག་གི་གློག་བརྙན་འདི་རིན་མེད་ཀྱི་རྒྱ་ཆེའི་སྤྱན་ལམ་དུ་གཟིགས་འབུལ་བྱེད་ལེ་ཡིན་གསུངས་ཟིག་གི་རྒྱུ་མཚན་དམིགས་ཡུལ་འདྲ་བོ་གཅིག་ན་ཐེངས་དང་པོའི་གློག་བརྙན་ཡིན་ཟེར་ཟིག་གཉིས་པའི་ཆ་ནས་ཕ་ཡུལ་དང་གྲོགས་པོ་མང་པོ་ཞིག་གིས་ཁོང་རྣམ་པ་ལ་རྒྱབ་སྐྱོར་དང་ཐུགས་ཁུར་བཟོས་བྱུང་། ཁོང་རྣམ་པས་ཀྱང་དེ་ནས་དེ་ཚོ་ལ་ཀྱི་དྲིན་ལན་ཞིག་གི་ཚུལ་དུ་ཚང་མ་ཡོང་མ་ལ་རིན་མེད་ཀྱི་གཟིགས་འབུལ་བྱེད་ལེ་ཡིན་གསུངས་ཟིག་གི། དེ་ནས་ད་རིང་གློག་བརྙན་ནང་ནས་མཇལ་ཡོང་བྱ་རྒྱུ་དེ་འདྲ་ཡིན། ཚེ་རིང་ལོ་བརྒྱ།